ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་སྐོར་གྱི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་བོད་ཀྱི་དཔེ་མཛོད་ཁང་འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ལྟར་དབུ་བཙུགས་ནས་ལོ་ངོ་ཧྲིལ་པོ་55འཁོར་ཟིན་པ་ཞིག་རེད། དེའི་རིང་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་དེའི་རྨང་གཞི་སྐད་ཡིག་བཅས་སྲུང་སྐྱོབ་ཀྱི་ཆེད་དུ་ང་ཚོ་འདི་ནས་ནང་ཆོས་འཛིན་གྲྭ་དང་སྐད་ཡིག་འཛིན་གྲྭ་ཉམས་ཞིབ། ཨ་ནི་ལོ་གཞོན་ཚོ་ལ་དམིགས་བསལ་གྱི་ཨ་ནི་སློབ་སྦྱོང་སྤྲད་དེ་འདྲས་ཀྱི་གྲ་སྒྲིག་མང་པོ་ཅིག་བྱས་ནས་ད་ལོ་ངོ་55དེའི་རིང་ལ་མི་སྟོང་ཕྲག་མང་པོ་ཅིག་ལ་གང་ལ་གང་འཚམ་གྱི་ཕན་ཐོགས་ཡག་པོ་ཅིག་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ད་མ་འོངས་པ་ལ་ང་ཚོ་བྱས་པ་ལས་བྱེད་མང་ང་ཞིག་བསྡད་ཡོད་རེད། དེ་རྒྱུ་མཚན་གང་ཡིན་ཟེར་ན། བོད་ནང་ལ་རྒྱ་མི་གིས་ད་འཆར་གཞི་དང་ལྡན་པའི་སྒོ་ནས་ཨ་ནི་ཐམས་ཅད་རྒྱ་ནག་ཅན་དུ་འགྱུར་བ་ཟེར་ལབ་བྱས་ནས་བོད་པའི་ཆོས་དང་རིག་གཞུང་དེའི་གཞི་རྩ་སྐད་ཡིག་དང་བཅས་པ་རྩ་མེད་བཏང་ཡས་ཐབས་ཇུས་ངན་པ་ཞེ་པོ་ཅིག་རིག་གནས་གསར་བརྗེའི་སྐབས་ལས་སྡུག་ག་ཅིག་ལག་བསྟར་བྱས་བསྡད་ཀྱི་ཡོད་རེད། ང་ཚོ་ཕྱི་ལོགས་ལ་ཡོད་བསྡད་མཁན་ཚོ་ཡང་ལུང་པ་འདྲ་མི་འདྲ་ཅིག་ལ་ཁ་འཐོར། ཨ་ནི་རྒན་པ་ཚོ་ཉིན་རེ་ཉིན་རེ་ལས་ཀའི་སྒང་ལ་ཕྱིན་བྱས་ནས་དུས་ཚོད་མེད་པ་བྱས། ལོ་གཞོན་པ་ཚོ་ཡང་ས་གནས་དེ་དང་དེ་ལུང་པ་དེ་དང་དེ་གི་སྐད་ཡིག་དང་ཨ་ནི་ཅིག་སློབ་སྦྱོང་གི་འཛིན་གྲྭར་འགྲོ་དགོས་ཡོད་པ་ཡིན་ཙང་ཨ་ནི་བོད་པའི་སྐད་དང་རིག་གཞུང་ལ་དོ་སྣང་བྱེད་ཡས་ཀྱི་ཅིག་དུས་ཚོད་ཞེ་དྲག་མེད་པ་བྱས། དེ་འདྲའི་རྐྱེན་པས་ཀྱི་ཨ་ནི་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མ་གཞི་ནས་ཕྱི་དངོས་པོའི་གི་དཔལ་འབྱོར་མཁོ་སྒྲུབ་བྱེད་ཡས་དེ་ཁོ་ག་ཚད་དཀའ་ལས་ཁག་པོ་ཡོད་ན་ཡང་འབད་བརྩོན་ཕྲན་བུ་བྱས་ན་ཨ་ནི་མཐོང་ཡས་ཐོས་ཡས་ཡོད་པ་འགྲུབ་ཐུབ་ཡས་ཅིག་རེད། ཡིན་ན་ནང་བསམ་བློའི་གི་དཔལ་ཡོན་ཟེར་དགོས་རེད། ནང་བསམ་བློའི་གི་ད་བྱམས་པ་སྙིང་རྗེ་ལ་སོགས་པ་ཡོན་ཏན་དེ་གྱད་གོང་འཕེལ་བཏང་བ་དང་དེ་ག་ནང་བཞིན་ང་ཚོ་སྐད་ཡིག་སྲུང་སྐྱོབ་ཟེར་མཁན་དེ་ཚོ་ལ་ཁོ་ལོ་དང་ཟླ་བ་བསྟུན་ནས་ཨ་ནི་འབད་བརྩོན་ཅིག་མ་བྱས་ན་གྲུབ་འབྲས་ཐོན་ཡས་མེད་པ་དེ་འདྲ་ཅིག་ཡིན་དུས། ཨ་ནི་དེ་རིང་ངས་བརྙན་ཐུང་འདི་བརྒྱུད་ནས་འདི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་ལ་ངས་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་རྩ་བའི་ཚང་མས་ཀྱི་ལྷག་བསམ་ཁུར་གྱིས་གནང་དང་གནང་མུས་ཡིན་གྱི་རེད་དེ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དགུང་ན་མཐོན་པོ་ཕེབས། ཨ་ནི་ང་རང་ཚོའི་གནས་སྟངས་དེ་འདྲ་ཅིག་ཁག་པོ་ཆགས་བསྡད་ཡོད་དུས། དམིགས་བསལ་གྱི་ད་དོ་ཁུར་ཅིག་ལེན་ནས་དུས་ཚོད་བཏོན་ནས་དུས་ཚོད་མི་འདུག་ཟེར་དེ་འདྲ་མེད་པ་བྱས་དུས་ཚོད་བཏོན་བྱས་ནས་ཨ་ནི་སོ་སོའི་ཆོས་དང་རིག་གཞུང་དེའི་གཞི་རྩ་སྐད་ཡིག་སྲུང་སྐྱོབ་བྱེད་ཡས་ལ་ད་འབད་བརྩོན་ཤུགས་ཆེན་པོ་ཞིག་གནང་རོགས་གནང་། ཨ་ནི་དེའི་ཐོག་ལ་དཔེ་མཛོད་ཁང་གི་ངོས་ནས་ཡང་མཐུན་འགྱུར་འདྲ་བོ་དང་ཅིག་ལམ་སྟོན་འདྲ་བོ་དང་ང་ཚོ་ཐུབ་པ་ག་རེ་ཡོད་ན་དེ་ཨ་ནི་ང་ཚོ་རོགས་པ་བྱེད་དུ་བྱེད། རྣམ་པ་ཚོ་གིས་ང་ཚོ་དེ་མཐུན་རྐྱེན་ག་རེ་ཡོད་ན་དེ་གྱད་ལོངས་སུ་སྤྱོད་བྱས་ནས་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཕྱི་ལོ་1959འི་ལོར་རྒྱ་ནག་དམར་པོས་བོད་ས་ཡོངས་སུ་དྲག་པོའི་དབང་བསྒྱུར་བྱས་པའི་རྗེས། རྒྱ་གར་ནང་ཐོག་མར་བཙན་བྱོལ་དུ་ཡོང་མཁན་བོད་མི་རྣམས་ཀྱིས་རང་ཡུལ་ནས་གནའ་བོའི་ཕྱག་དཔེ་དང་རྩ་ཆེའི་སྒྱུ་རྩལ་དངོས་རིགས་མང་པོ་ཞིག་མཉམ་དུ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད། ཧི་མ་ལ་ཡའི་རི་ཀླུང་བརྒྱུད་ནས་དཀའ་ཚེགས་ཆེ་བའི་འགྲུལ་བཞུད་ཀྱི་ལམ་བར་དུ། རྩ་ཆེའི་སྒྱུ་རྩལ་དངོས་རིགས་དང་ཕྱག་དཔེ་དེ་དག་ལ་སྲོག་དང་བསྡོས་ནས་གཅེས་སྲུང་བྱས་ཏེ། མཐར་རྒྱ་གར་འཕགས་པའི་ཡུལ་དུ་ཉམས་མེད་ངང་གདན་འདྲེན་ཞུ་ཐུབ་པ་བྱུང་བ་ལས། མང་པོ་ཞིག་༧གོང་ས་༧སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་གི་ཕྱག་ཏུ་ཕུལ་ཐུབ་ཡོད། བྱུང་ལ་ཉེ་བའི་ཆག་འཇིག་གི་གནས་སྟངས་དེ་གཟིགས་ཏེ། ༧གོང་ས་༧སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་ཉམས་གསོ་དང་སྲུང་སྐྱོབ་གོང་འཕེལ་བཅས་ཀྱི་སླད་བོད་ཀྱི་དཔེ་མཛོད་ཁང་ཐོག་མར་གསར་འཛུགས་གནང་། བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་བཟོ་བཀོད་ལས་གྲུབ་པའི་བརྗིད་ཆགས་ལྟ་ན་སྡུག་པའི་དཔེ་མཛོད་ཁང་དེ་བཞིན་རྒྱ་གར་བྱང་ཕྱོགས་ཀྱི་རི་བོའི་འདབས་སུ་ཆགས་པའི་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་སྤྱི་ལོ་1970ལོའི་ཟླ་བ་དྲུག་པའི་ཚེས་11ཉིན་རྩིག་པའི་རྨང་གཞི་ཐོག་མར་བཏིང་གནང་མཛད། དེ་རྗེས་སྤྱི་ལོ་1971ལོའི་ཟླ་བ་11པའི་ནང་དངོས་སུ་དབུ་འབྱེད་གནང་སྟེ། བོད་ཀྱི་རིག་གཞུང་སྲུང་སྐྱོབ་དང་། ཁྱབ་སྤེལ་གཏོང་རྒྱུ་ཁོ་ནར་དམིགས་པའི་འཛམ་གླིང་ནང་གི་རིག་གཞུང་གི་ལྟེ་གནས་གལ་འགངས་ཆེ་ཤོས་ཤིག་དང་རྩེ་ཕུད་ཅིག་ཏུ་ཡར་རྒྱས་འགྲོ་འགོ་ཚུགས། རྩ་ཆེའི་དངོས་རིགས་དང་ཕྱག་དཔེ་བརྒྱ་ཕྲག་མང་པོ་བཞུགས་པའི་དཔེ་མཛོད་ཁང་དེར་བོད་མི་རྣམས་ཀྱིས་དད་གུས་ཆེན་པོས་ཉིན་མཚན་མེད་པར་ཕྱག་འཚལ་སྐོར་སྦྱོང་བྱེད་པའང་མཐོང་རྒྱུ་ཡོད། བོད་ཀྱི་དཔེ་མཛོད་ཁང་གི་རྩ་བའི་དམིགས་ཡུལ་ནི་མི་རྣམས་ལ་གཞི་རྒྱ་ཆེ་བའི་རིག་གཞུང་གི་ལྟེ་གནས་ཤིག་མཁོ་སྤྲོད་བྱ་རྒྱུ་དང་། ཉམས་ཞིབ་པ་རྣམས་ལ་མཐུན་རྐྱེན་བསྐྲུན་རྒྱུ། མཁས་དབང་དང་སློབ་ཕྲུག་དབར་ཤེས་ཡོན་སྤེལ་རེས་བྱེད་སའི་ཁོར་ཡུག་བཟང་པོ་ཞིག་གོང་མཐོར་གཏོང་རྒྱུ་དེ་ཡིན་པས། ཆབ་སྲིད་དང་སེམས་ཀྱི་དཀའ་རྙོག་འོག་ཚུད་པའི་དེང་དུས་ཀྱི་འཛམ་གླིང་ནང་དམིགས་ཡུལ་དེ་དག་ནི་ཧ་ཅང་གལ་འགངས་ཆེན་པོ་ཆགས་ཡོད། ཕྱི་ལོ་1991ལོར་ཧི་མ་ཅལ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོས་བོད་ཀྱི་དཔེ་མཛོད་ཁང་འདི་བོད་རིག་པའི་ཤེས་ཡོན་གྱི་ལྟེ་གནས་སུ་ངོས་འཛིན་གནང་བ་དང་། ཕྱི་ལོ་1996ལོར་བཙན་བྱོལ་བོད་གཞུང་གི་གྲོས་ཚོགས་ནས་བོད་ཀྱི་དཔེ་མཛོད་ཁང་དང་བོད་ཀྱི་འགྲེམས་སྟོན་ཁང་། བོད་ཀྱི་ཡིག་མཛོད་ཁང་བཅས་གཅིག་སྡུད་ཀྱི་ངོ་བོར་ངོས་ལེན་གནང་། དེ་ནས་སྤྱི་ལོ་2003་ཟླ་བ་9་པའི་ཚེས་3་ཉིན་རྒྱལ་ཡོངས་ཀྱི་གནའ་བོའི་ཕྱག་དཔེ་གསུང་རྟེན་ཁང་ཞེས་པའི་རྒྱ་གར་དབུས་གཞུང་གི་སྒྲིག་འཛུགས་དེས་བོད་ཀྱི་དཔེ་མཛོད་ཁང་དེ་རྒྱ་གར་གྱི་ཕྱག་དཔེའི་མཐུན་རྐྱེན་འཛོམས་པའི་བསྟི་གནས་ཤིག་ཏུ་ངོས་འཛིན་གནང་། ཐོག་མར་བོད་ཡིག་དང་དབྱིན་ཡིག་གི་དཔེ་དེབ་སྣ་ཚོགས་ཕྱོགས་བསྡུས་མི་དམན་པ་ཙམ་ཞུས་པ་ལས་དབུ་ཚུགས་ཏེ། ད་ཆ་དཔེ་མཛོད་ཁང་དེར་སྔར་དང་མི་འདྲ་བར་སྒྱུ་རྩལ་དངོས་རིགས་དང་ཕྱག་དཔེ། དེ་མིན་ཉར་ཚགས་བྱས་པའི་དངོས་རིགས་ཀྱི་བང་མཛོད་ཅིག་ཏུ་གྱུར་ཡོད་པ་དང་ཆབས་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གཉེར་བྱེད་སའི་བསྟི་གནས་ཆེན་པོ་ཞིག་ཏུ་ཡར་རྒྱས་གཟེངས་སུ་ཐོན་པ་བྱུང་ཡོད། ད་ལྟའི་ཆར་བོད་ཀྱི་དཔེ་མཛོད་ཁང་ནང་ཆེད་ལས་སྡེ་ཚན་དགུ་ཡོད་པ་རྣམས་ནི། འཛིན་སྐྱོང་སྡེ་ཚན་དང་། དཔེ་མཛོད་ཁང་གཉིས། འགྲེམས་སྟོན་ཁང་། སྒྲ་བརྙན་ཉར་ཚགས་སྡེ་ཚན། ཡིག་སྒྱུར་དང་ཉམས་ཞིབ་སྡེ་ཚན། རིག་གཞུང་ཉམས་ཞིབ་དང་པར་སྐྲུན་སྡེ་ཚན། ངག་རྒྱུན་ལོ་རྒྱུས་སྡེ་ཚན། ཚན་རིག་སྡེ་ཚན་བཅས་ཡིན། དཔེ་མཛོད་ནང་ཕྱག་དཔེ་དང་དེབ། ཡིག་ཆ་ཁྱོན་བསྡོམས་78000་ལྷག་དང་། ཐང་ག་དང་སྐུ་འདྲ། སྒྱུ་རྩལ་དངོས་རིགས་བརྒྱ་ཕྲག་ཁ་ཤས། དཔེ་རིས་གྲངས་150000་ལྷག། དུས་ཡུན་ཆུ་ཚོད་59000་ལྷག་སྒྲ་འཇུག་ཞུས་པའི་སྒྲ་བརྙན་སོགས་བཞུགས་ཡོད། སྤྱིར་དཔེ་དེབ་དང་ཕྱག་དཔེ་ཕྱོགས་བསྡུས་ཞུས་པའི་སྟེང་། དཔེ་མཛོད་ནང་ད་དུང་དུས་རབས་12་པའི་ནང་གི་ལག་བྲིས་དཔེ་དེབ་དང་ཕྱག་དཔེ་དཀོན་རིགས། དཔེར་ན་ཁྲི་བརྒྱད་སྟོང་པ་དང་། ཕུག་བྲག་བཀའ་འགྱུར། སྣར་ཐང་བཀའ་འགྱུར་དང་བསྟན་འགྱུར། ཞོལ་བཀའ་འགྱུར། པེ་ཀིང་བཀའ་འགྱུར་དང་བསྟན་འགྱུར་བཅས་བཞུགས་ཡོད། ངག་རྒྱུན་ལོ་རྒྱུས་རྣམས་རྒྱུན་ཆད་དེ་རྩ་སྟོང་དུ་འགྱུར་ཉེན་ཧ་ཅང་ཆེ་བའི་སྐབས་འདིར། ད་བར་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་ལོ་རྒྱུས་སྡེ་ཚན་ནང་ཁ་ཐོར་དུ་གནས་པའི་བོད་མི་རིགས་དང་འབྲེལ་ཡོད་ཀྱི་གནས་ཚུལ་སྒྲ་འཇུག་བྱས་པ་དུས་ཡུན་ཆུ་ཚོད་སྟོང་ཕྲག་འགའ་བཞུགས་ཡོད། བོད་ཀྱི་དཔེ་མཛོད་ཁང་ནང་ད་དུང་བོད་ཡིག་དང་དབྱིན་ཡིག་པར་སྐྲུན་སྡེ་ཚན་གཉིས་ཡོད་ཅིང་། དེ་གཉིས་ཟུང་དུ་བོད་ཡིག་དང་ཧིན་དི། དབྱིན་ཇི་བཅས་ཀྱི་ནང་ནང་པའི་ལྟ་གྲུབ་གཙོས་པའི་བོད་ཀྱི་རིག་གཞུང་གཞན་གྱི་ཐོག་གསར་དེབ་དང་གསར་འཕྲིན་ཐེ་བའི་དཔེ་དེབ་གྲངས་700་ལྷག་པར་སྐྲུན་ཞུས་ཡོད། ཤེས་ཡོན་བསྟི་གནས་ཤིག་ཡིན་པའི་ཆ་ནས། བོད་ཀྱི་དཔེ་མཛོད་ཁང་གིས་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་མཁས་དབང་དང་གྲགས་ཅན་མི་སྣ་ཁག་ལ་མཐུན་འགྱུར་གང་ཐུབ་ཞུས་ཏེ། འཛམ་གླིང་ནང་སྙན་གྲགས་ཆེ་བའི་བོད་རིག་པ་བ་སྨྲ་བ་མང་པོ་དང་འབྲེལ་ལམ་དམ་ཟབ་བྱུང་བར་དགའ་སྤོབས་ཆེ། གཞན་ཡང་། རིག་གཞུང་དང་དེ་མིན་རིག་གནས་བརྗེ་ལེན་ཆེད། བོད་ཀྱི་དཔེ་མཛོད་ཁང་གིས་འཛམ་གླིང་ནང་གི་སྙན་གྲགས་ཆེ་བའི་ཤེས་ཡོན་བསྟི་གནས་ཁག་དང་འབྲེལ་ལམ་གསར་གཏོད་གནང་བའི་རྐྱེན་གྱིས། སྤྱི་ལོ་2009་ལོར་བྷྲ་ཛིལ་སའོ་པོ་ལོ་དབུས་གཞུང་གི་གཙུག་ལག་སློབ་གྲྭ་ཆེན་མོ་དང་། སྤྱི་ལོ་2010་ལོར་ཁལ་མུག་ས་ཁུལ་དུ་ཡོད་པའི་ཁལ་མུག་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོ་དང་། ཨུ་རུ་སུའི་ཚན་རིག་ཤེས་ཡོན་བསྟི་གནས་ཁང་། སྤྱི་ལོ་2010་ལོར་ཨེཊ་ལན་ཊར་ཡོད་པའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་། སྤྱི་ལོ་2016་ལོར་ལྷོ་ཀོ་རི་ཡའི་གདོང་རྒྱུག་གཙུག་ལག་སློབ་གཉེར་ཁང་ཆེན་མོ། སྤྱི་ལོ་2018་ལོར་ཨུ་རུ་སུར་ཡོད་པའི་མོ་སི་ཀོ་གཞུང་གི་གཙུག་ལག་སློབ་གཉེར་ཁང་ཆེན་མོ་དང་། ཧི་མ་ཅལ་མངའ་སྡེའི་གཙུག་ལག་སློབ་གཉེར་ཁང་ཆེན་མོའི་མཉམ་དུ་གྲོས་མཐུན་བཞག་ཡོད། བོད་པའི་གྲྭ་བཙུན་རྣམས་ལ་ཚན་རིག་གི་ཤེས་ཡོན་སྤྲོད་རྒྱུའི་གལ་གནད་ཐད་༧གོང་ས་༧སྐྱབས་མགོན་ཆེན་པོའི་བཀའ་དགོངས་ལམ་སྟོན་ལྟར། བོད་ཀྱི་དཔེ་མཛོད་ཁང་གིས་ནང་པའི་དགོན་སྡེ་ཁག་དང་གྲྭ་བཙུན་རྣམས་ལ་ཚན་རིག་ངོ་སྤྲོད་ཀྱི་ལས་གཞི་དེ་ཕྱི་ལོ་1999་ལོར་དབུ་འཛུགས་ཞུས། སྲས་མཁར་ཁྱིམ་ཚང་ཐེབས་རྩ་ཁང་གི་རོགས་སྐྱོར་འོག་འཛམ་གླིང་ནང་སྙན་གྲགས་ཆེ་བའི་ཚན་རིག་དགེ་རྒན་རྣམས་ཀྱིས་སློབ་ཁྲིད་གནང་སྟེ། ད་བར་གྲྭ་བཙུན་1000་ལྷག་ཚན་རིག་སློབ་སྦྱོང་མཐར་ཕྱིན་པ་བྱུང་ཡོད། སྤྱི་ལོ་2010་ཟླ་བ་6་པའི་ཚེས་11་ཉིན་བོད་ཀྱི་དཔེ་མཛོད་ཁང་དང་ཨ་རིའི་ས་གནས་ཨེཊ་ལན་ཊར་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་གཉིས་དབར་བོད་པའི་དགོན་སྡེ་ཁག་ནང་དེང་དུས་ཀྱི་ཚན་རིག་སློབ་ཁྲིད་བྱ་རྒྱུ་དང་། བོད་བརྒྱུད་ནང་བསྟན་གྱི་སེམས་ཀྱི་ཚན་རིག་ཁག་ཕར་སློབ་ཁྲིད་བྱ་རྒྱུའི་ཐད་གྲོས་མཐུན་བྱུང་ནས་གན་རྒྱ་བཞག་ཡོད། བོད་ཀྱི་དཔེ་མཛོད་ཁང་ནི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་། ཡིག་མཛོད་ཁང་ཙམ་མ་ཟད། ད་དུང་རིག་གཞུང་དང་བགྲོ་གླེང་། ཚོགས་འདུ། ཟབ་སྦྱོང་། གཏམ་བཤད་སོགས་ཤེས་ཡོན་གྱི་ལས་འཆར་སྤེལ་ཏེ། སློབ་གཉེར་དང་ཤེས་བྱ་སྤེལ་རེས་བྱེད་སའི་ཤེས་ཡོན་གྱི་བསྟི་གནས་ཆེན་པོ་ཞིག་ཆགས་ཡོད། དེར་བརྟེན་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་མཁས་དབང་དང་ཉམས་ཞིབ་པ། སློབ་ཕྲུག་དོན་གཉེར་ཅན་གྱི་མི་མང་བྱིངས་དབར་ཤེས་ཡོན་བརྗེ་ལེན་བྱེད་སའི་སྡིངས་ཆ་ཆེན་པོ་ཞིག་ཏུ་མུ་མཐུད་རྒྱ་སྐྱེད་འགྲོ་བཞིན་ཡོད། དེང་དུས་ཀྱི་བརྒྱུད་ལམ་དང་འཕྲུལ་རིག་བེད་སྤྱོད་བྱས་ཏེ། བོད་ཀྱི་རིག་གཞུང་སླར་གསོ་དང་སྲུང་སྐྱོབ། གོང་འཕེལ་གཏོང་རྒྱུ་ནི་བོད་ཀྱི་དཔེ་མཛོད་ཁང་གི་ལས་གཞི་གལ་ཆེ་བ་ཞིག་ཡིན། ད་བར་བོད་ཀྱི་དཔེ་མཛོད་ཁང་གིས་ཡིག་ཆ་དང་པར་རིས། སྒྲ་འཇུག་དཀོན་རིགས་ཧ་ཅང་མང་པོ་ཞིག་གཙང་སེལ་བྱས་ཏེ། འབྱུང་འགྱུར་བེད་སྤྱོད་ཆེད་ཡར་ཐོན་ཆེ་བའི་འཕྲུལ་རིག་ནང་ཉར་ཚགས་ཞུས་ཡོད་སྟབས། དེང་དུས་ཀྱི་འཕྲུལ་རིག་གི་འགྱུར་ལྡོག་དང་བསྟུན་ནས། མ་འོངས་པར་དེ་དག་བེད་སྤྱོད་བྱེད་རྒྱུ་སྟབས་བདེ་ཡོང་བའི་གཞི་རྟེན་ཞིག་བཏིང་ཡོད། བོད་ཀྱི་རིག་གཞུང་སྲུང་སྐྱོབ་དང་གོང་མཐོར་གཏོང་སླད་འདས་པའི་མི་ལོ་བཅུ་ཕྲག་བཞི་ལྷག་ཙམ་རིང་བོད་ཀྱི་དཔེ་མཛོད་ཁང་གིས་གང་ཐུབ་ཅི་ཐུབ་ཀྱིས་ལེགས་སྐྱེས་མི་དམན་པ་ཙམ་ཕུལ་ཐུབ་པ་བྱུང་ཡོད། སྙིང་རྗེ་དང་འཚེ་བ་མེད་པའི་རིག་གཞུང་དེ་ད་ཆ་རང་ཡུལ་དུ་རྩ་སྟོང་དུ་འགྱུར་རྒྱུའི་ཉེན་ཁ་ཡོད་པའི་སྐབས་དེར། བོད་ཀྱི་དཔེ་མཛོད་ཁང་ནས་རྩ་ཆེའི་རིག་གཞུང་དེ་སྲུང་སྐྱོབ་དང་སྤུན་ཟླ་མི་རིགས་རྣམས་ལ་བརྒྱུད་སྤྲོད་བྱ་རྒྱུར་དགའ་སྤོབས་ཤིན་ཏུ་ཆེ་ཞིང་། ད་ཆ་སྐྱབས་བཅོལ་དུ་གནས་ནས་མི་ལོ་བཅུ་ཕྲག་ལྔ་འགྲོ་བཞིན་པའི་སྐབས། དེ་ལྟ་བུའི་ཤེས་ཡོན་བསྟི་གནས་ཤིག་དགོས་མཁོ་ཤིན་ཏུ་ཆེ་སྟབས། བོད་ཀྱི་དཔེ་མཛོད་ཁང་གིས་མུ་མཐུད་ཡར་རྒྱས་གཏོང་ཐབས་ལ་འབད་བཞིན་མཆིས། བོད་ཀྱི་དཔེ་མཛོད་ཁང་ནང་རྩ་ཆེའི་སྒྱུ་རྩལ་དངོས་རིགས་དང་ནང་ཆོས། སྐད་ཡིག་རིག་གཞུང་བཅས་སློབ་གཉེར་བྱེད་མི་ལོ་རེ་བཞིན་ཇེ་མང་དུ་འགྲོ་བའི་ཁར། ལྟ་སྐོར་བ་དང་ཉམས་ཞིབ་པ། སློབ་ཕྲུག་སོགས་ཉིན་རེ་ལས་མ་འདས་པར་ཇེ་མང་དུ་འགྲོ་བཞིན་པར་བརྟེན། འཛམ་གླིང་ནང་གི་ས་ཁུལ་གཞན་ནས་ཐོབ་དཀའ་བའི་ཤེས་ཡོན་དང་རིག་གཞུང་གི་མྱོང་བ་དམིགས་བསལ་ཞིག་བོད་ཀྱི་དཔེ་མཛོད་ཁང་ནས་ཐོབ་བཞིན་པར་མི་རྣམས་ཀྱིས་དགའ་མགུ་ཡི་རངས་ཚད་མེད་ཞུ་བཞིན་ཡོད། ད་བར་གྲུབ་འབྲས་གཟེངས་སུ་ཐོན་པ་དང་འཆར་གཞི་མང་པོ་ཞིག་བཏིང་བ་ལྟར། མ་འོངས་པའི་ལོ་ཟླའི་ནང་སྔར་ལས་ལྷག་པའི་ཡར་རྒྱས་དང་ཞབས་འདེགས་སྒྲུབ་ཐུབ་རྒྱུའི་རེ་བ་ཤུགས་དྲག་བྱེད་བཞིན་ཡོད།